ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཚེ་རིང་། ཨ་ནི་གཞིས་གྲོང་གཉིས་པ་ཁ་ལེན་331། ཨ་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཡ་བསྡད་མཁན་ཅིག་ཡིན། སྐྱེས་ས་ད་ག་རང་བྱས། འཚར་ས་ད་ག་རང་། ཨ་ནི་ང་རང་འདྲ་བོ་ད་ནི་འདི་ཀེམ་ར་མདུན་ལ་སླེབས་དགོས་རྒྱུ་མཚན་ག་རེ་ཡིན་ན། ང་དང་ང་འདྲ་བོ་གཞིས་ཆགས་ནང་ལོགས་ལ་ཡ་གཞོན་སྐྱེས་མང་པོ་ཅིག་ཡོད་རེད། ད་ང་རང་གཞོན་སྐྱེས་འདྲ་བོ་ཅིག་བརྩི་གི་ཡོད། ད་ངའི་སྒྲུང་བརྒྱུད་ནས་ཨ་ནི་རི་པི་རི་ཛེན་ཊི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར་བ། བྱས་ཙང་ངེད་ཀྱི་རྡོག་རྡོག་རྣམ་པ་ཚོ་ལ་ཞུ་ཡས་འདི་ག་རེ་རེད་ལབ་ན། གཞིས་ཆགས་ལ་བསྡད་པའི་སྐབས་སུ་ལྟོ་གོས་གཏམ་གསུམ་ལ་ལས་ཀ་བྱེད་ཡ་མང་པོ་ཡོད་རེད། ཨ་ནི་སྤྱི་པའི་དོན་དག་ལ་ལས་ཀ་བྱེད་ཡ་མང་པོ་ཡོད་རེད་བ། ཨ་ནི་ལོ་གཅིག་ནང་ལོགས་ལ་ཉི་མ་365་སོ་སོ་གི་ལྟོ་གོས་ཙམ་ལ་བྱེད་བསྡད་པ་ཡིན་ན། ཨ་ནི་ང་ཚོ་རྒྱ་གར་ལ་སླེབས་དགོས་ཡ་དང་། ཨ་ནི་གཞིས་ཆགས་ལ་ཚར་དགོས་ཡ་རེད། ཨ་ནི་བོད་ནས་རྒྱ་མི་གིས་དཀའ་ངལ་བཏང་རྒྱུ་འདི་ཚོ་ང་ཚོ་མི་གཞན་པ་ལ་ཡ་ཞེ་པོ་རྒྱ་གྲགས་བོད་གྲགས་བཤད་བསྡད་པ་འདི་ཁ་ཡོད་ལག་ཡོད། ང་རང་ཚོ་ནང་ལོགས་ལ་ཡ་གཅིག་གི་ཤ་ཚ་དང་ཞེན་ཁོག་གིས་ང་རང་ཚོ་ནང་ལོགས་ལ་ཕར་ཚུར་ཕན་ཐོགས་མ་བྱས་པ་ཡིན་ན། ཁའི་གཏམ་འདྲ་བོ་ཆགས་ཀྱི་འདུག་ཚིག་ཙམ་མ་གཏོགས་དོན་ལ་དམིགས་པའི་གི་གལ་ཁུར་ཅིག་མ་བྱས་པ་ཡིན་ན། ཨ་ནི་གཅིག་བྱབ་ཆུང་འདྲ་བོ་ཅིག་ཆགས་ཀྱི་འདུག་བྱས་ཙང་ངས་མར་ཐོན་ནས་བཤད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། ང་རང་གིས་ད་གཞིས་ཆགས་ལ་བཙུགས་ཏུ་བསྡད་ནས་ལོ་12་ཙམ་གྱི་ཉམས་མྱོང་ཅིག་ཡོད་རེད་བ། དེའི་ནང་ལོགས་ལ་འཁྱམས་པའི་ཞོར་ལ་རེད། སྒེར་གྱི་ལས་ཀ་བྱེད་པའི་ཞོར་ལ་རེད། སྤྱི་པ་གི་ལས་ཀ་བྱེད་ཡ་མང་པོ་ཞེ་པོ་ཅིག་འདུག་ང་ཚོ་དེ་ལ་ཡ་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད་རེད། མི་15000་ཙམ་གྱི་ད་མི་འབོར་རེད་ལབ་ཀྱི་ཡོད་རེད་བ། ས་ཆ་རྒྱ་ཁོངས་དེ་4050་ལ་ནི་ད་ཡོངས་གྲགས་འདྲ་བོ་ཅིག་བཤད་བསྡད་ཀྱི་ཡོད་རེད། མི་ཚང་མ་ལ་རྩལ་འདྲ་མ་འདྲ་ཡོད་རེད་བ། ཨིན་ཇི་ནང་སི་ཀིལ་འདྲ་བོ་ལབ་ཀྱི་རེད་བ། བྱས་ཙང་ང་ཚོ་གི་གཅིག་གི་སློབ་སྦྱོང་ཡོད་ན་འདྲ་མེད་ན་འདྲ། མི་ལ་ཡ་རྩལ་འདྲ་མ་འདྲ་འདི་གིས་སོ་སོ་མི་རིགས་དང་སོ་སོ་ས་གནས་རེད། སོ་སོ་དགོན་པ་རེད། ཨ་ནི་འདི་ལ་ཡ་ཕན་ཐོགས་པའི་ལས་ཀ་ལོ་གཅིག་ནང་ཚར་གཅིག་ད་བྱེད་ཐུབ་རེད་བ། གལ་སྲིད་ང་ཚོ་འདི་འདྲའི་ཚང་མ་ཅིག་བྱེད་ཐུབ་པ་ཡིན་ན། ང་རང་ཚོ་ནང་ལོགས་དཀའ་ངལ་ཆུང་ཙག་ཆུང་ཙག་སེལ་ཐུབ་པའི་ད་ཨ་ཅང་ཅང་རེད། ཨ་ནི་ང་རང་ཚོ་ནང་ལོགས་ལ་ཡ་འཆམ་མཐུན་རེད། ཡིད་ཆེས་རེད། འདི་ཚང་མ་ཅིག་འཕེལ་ཡས་ཀྱི་རང་བཞིན་གྱི་ལམ་ཁ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རྩ་བའི་མོན་གྷོ་འདྲ་བོ་ཅིག་ཡིན་པ་ཡིན་ན། སྐྱ་སེར་ཕོ་མོ་ཚང་མ་ལོ་འཛིན་སྐྱོང་གི་ཆ་ནས་རེད། ཨ་ནི་སྒེར་གྱི་ཆ་ནས་རེད། དཔེ་མ་སྲིད་པའི་འབྲེལ་བ་ཡག་པོ་ཡོད་རེད། ཨ་ནི་གཅིག་ང་ཚོ་དེ་འདྲའི་ཀེམ་གསུམ་པ་ལ་མཐོང་བསྡད། ཟ་ཁང་སྟོབས་ན་འདི་ཡོད་རེད། ཚོང་ཁང་སྟོབས་ན་འདི་ཡོད་རེད། ཚང་མ་ལ་ཡ་ཉོས་བསྡད་མཁན་དང་ཟ་བསྡད་མཁན་འདི་90%་དགེ་འདུན་པ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དགེ་འདུན་པ་འདི་ཚོ་གི་གཅིག་འགྲོ་ས་ཡོད་རེད། ཧུབ་ལི་ཡོད་རེད། མོན་གྷོ་ཡོད་རེད། འདི་ཚང་མ་གཡུག་བྱས་ནས་ང་རང་ཚོ་རང་མི་ལ་ཡ་ཕན་ཐོགས་ཀྱི་འདུག་བསམ་ནས་གཅིག་ཟ་ས་བཏུང་ས་ཡིན་ན་རེད། ཨ་ནི་དུག་ལོག་ཉོ་ས་ཡིན་ན་རེད། བོད་པ་རང་ཚ་ལ་ཡ་ཉོ་ཡས་ཀྱི་ཐབས་ཤེས་གནང་དུས་ཙམ་པ་ལ། ཨ་ནི་ཚང་མ་ལོག་ལ་ཡ་གཅིག་ཕན་ཐོགས་ཐུབ་པའི་གནས་སྟངས་འདྲ་བོ་ཆགས་ཀྱི་འདུག་བ། དེ་ཡང་ང་ཚོ་དུས་རྒྱུན་དུ་ང་རང་ཚོ་སེམས་པའི་ནང་ལོགས་ལ་བོད་པ་གི་ཞེན་ཁོག་ཡོད་རྒྱུ་བྱས། མི་རིགས་ཀྱི་ཞེན་ཁོག་ཡོད་རྒྱུ། ས་གནས་ལ་ཡ་ཚར་ཕྱིན་ནས་ཞེན་ཁོག་ཡོད་པ་ཡིན་ན། འདི་ལ་ཡ་བསམ་བློ་བཏང་བྱས་ནས་ང་རང་ཚོ་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད་བ། ང་འདྲ་བོ་ཅིག་ན་ང་རང་ཅིག་ཨིན་སི་པི་རེ་ཤན་ལབ་ཀྱི་རེད་བ། སོ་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 གི་མིག་དཔེ་ལེན་ས་རྒན་པ་མང་པོ་ཡོད། ང་རང་རོགས་པ་ཡིན་ཏེ། ཁོ་ཚོ་ལ་བལྟས་བྱས་ནས་ང་རང་ངོས་ནས་ཅིག་འཇོན་ཚོད་དཔག་ཚོད་སུ་འདྲ་ཅིག་གི་ཕོན་སླེབས་པ་ཡིན་ན་གི། ཁོ་ཚོ་གིས་མི་མང་པོ་ཅིག་ལ་ཕོན་མ་བཏང་ཅིག་ང་ལ་བཏང་གི་ཡོད་རེད་བསམ་ནས་ཁོ་ཚོ་གི་རེ་བ་དེ་སེལ་གྱི་མེད། སོ་སོ་ངོས་ནས་ཐབས་ཤེས་གང་ཡོང་ཅི་ཡོང་བྱེད་དགོས། སྐར་མ་5་ནང་ལོགས་ལ་ངས་ཁྱོད་རང་འབྲེལ་བ་བྱེད་དགོས་ལབ། ཨ་ནི་དེ་ནས་ཐབས་ཤེས་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་ཅིག་ཁྲག་རོགས་པ་བྱས་ན་འདྲ། པུ་ལིས་སི་ཊེ་ཤན་ལ་སྐད་སྒྱུར་བྱས་ན་འདྲ། ཁྲིམས་ཁང་ནང་ལ་ཁྲིམས་རྩོད་པ་མཉམ་དུ་སྐད་ཆ་བཤད་ན་འདྲ། ཡང་ཅིག་གི་དེ་མིན་གྱི་ད་ལྟ་RC་ལས་ཁུངས་ནང་ལོགས་ལ་ཡང་RC་ལས་བྱེད་མཉམ་དུ་སྐད་ཆ་བཤད་ན་འདྲ། ཨ་ནི་ཡང་ཅིག་རྙོག་དྲ་རིགས་ནང་ལོགས་ལ་ཡ་ཅིག་ཁ་ལོ་འབྲེལ་མཐུད་པ་འདྲ་བྱས་ན་འདྲ། ཨ་ནི་ཅིག་ཡང་མིའི་དཔལ་འབྱོར་སྐྱོ་བོ་དེ་ཚོ་ལ་ཡ་ཅིག་ཕར་ཚུར་ཕྱི་རྒྱལ་ཁག་ལ་ཡོད་མཁན་མཉམ་དུ་འབྲེལ་བ་གཏུག་ཡ་ན་འདྲ། དེ་འདྲའི་མང་པོ་ཅིག་བྱས་འདུག་ཨ། འོ་དེ་མཉམ་དུ་བྱས། ཨ་ནི་ང་ཚོ་ཐག་ཉེ་ཉེ་བོ་ལ་བལྟ་བ་ཡིན་ན། ད་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ཡ་རྒྱ་ནག་གི་ཝུ་ཧན་ན་ཚ་དེ་གི་ས་གནས་ཚང་མ་ལ་དཀའ་ངལ་བཟོས་སོང་ཨ། དམིགས་བསལ་གྱི་ཝེབ་དང་པོ་དེ་ང་ཚོ་གཞིས་ཆགས་ལ་སི་ཊ་རའིག་བྱས་རེད། ད་གཞིས་ཆགས་ལ་དཀའ་ངལ་ཆེ་ཤོས་དེ་ང་ཚོ་གཞིས་ཆགས་ཆགས་རེད། རྦ་རླབས་དང་པོ་ཁོ་རང་ལ་ཡ་དགེ་འདུན་པ་དང་སྐྱ་བོ་ཚང་མ་ན་རེད། ན་དུས་ཙམ་པ་ལ་ང་ཚོ་ཚང་མས་ཀྱི་ཧ་རུ་བ་རུ་བྱེད་པའི་གི་ད་གྲུབ་འབྲས་ལ་བརྟེན་བྱས་ནས་ང་ཚོ་དེ་ལ་ཡ་མི་ཤི་ཡས་ཀྱི་གྲངས་ཀ་དེ་ཡང་ཉུང་རུ་འགྲོ། ནད་པ་དེ་ཚོ་གི་ཅིག་གི་མགྱོགས་པོ་དྲག་ཡ་ལ་སོགས་པ་དང་། སྨན་ཞབས་དེ་ཚོ་གི་ཧ་རུ་བ་རུ་བྱེད། སྨན་པ་གི་ཧ་རུ་བ་རུ་བྱེད་གནང་ནས། ད་གདན་ས་ཁག་གི་སྨན་ཁང་རེད། ཨ་ནི་ས་གནས་འཕྲོད་བསྟེན་སྨན་ཁང་རེད། སྨན་ཞབས་པ་རེད། སྨན་པ་རེད། ཚང་མས་ཀྱི་ཅིག་ཕྱར་གྲུ་མཉམ་འདེགས་བརྟེན་བྱས་ནས་ང་ཚོ་གྲུབ་འབྲས་བཟང་པོ་ཅིག་ཐོན་ཐུབ་རེད། རྦ་རླབས་གཉིས་པ་ལས་ཀྱི་འདི་ཙམ་དཀའ་ངལ་འཕྲད་ཡོད་མ་རེད། རྦ་རླབས་གསུམ་པ་ལ་ད་ང་ཚོ་ཅ་ལག་ཚང་མ་ཡོད་ཡོད་འདྲ་བོ་ཅིག་རེད། འདི་སྒང་ལ་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་བསྡད་མཁན་མོན་གྷོ་གི་སྐྱིད་སྡུག་ཚོགས་པ་ཡོད་རེད་བ། བོད་པ་ང་ཚོ་གཞིས་ཆགས་ནས་འཚར་ལོངས་བྱེད་མཁན་ཁོང་ཚོ་ཚང་མས་ཀྱིས་ང་ཚོ་ལ་ཡ་ཅིག་རོགས་དངུལ་རེད། ཨ་ནི་བླ་ཆེན་ཁག་གི་རྒྱབ་སྐྱོར་རེད། དགོན་པའི་ཁག་གི་རྒྱབ་སྐྱོར། ཚང་མས་ཀྱིས་ད་ང་ཚོ་འདི་ལ་ཡ་དཀའ་ངལ་སེལ་ཐུབ་པ་ཅིག་བྱུང་ཡོད་རེད། ད་འདི་ང་ཚོ་ཐག་ཉེ་ཤོས་ཀྱི་མིག་དཔེ་འདྲ་བོ་ཅིག་རེད། བྱས་ཙང་ད་རིང་སྒྲུང་འདི་གི་བརྒྱུད་ནས་རྩ་བའི་ང་གང་ཟག་བསྟན་འཛིན་ཚེ་རིང་ལགས་ནས་མར་ཐོན་ཡོད་རེད། དེ་ལས་ང་ཐོན་དགོས་རྒྱུ་མཚན་དེ་ང་དང་ང་འདྲ་བོ་མང་པོ་ཅིག་གིས་ཨ་ནི་སོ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 ་ལ་ད་ཅིག་ཆུང་ཙག་འགན་ཅིག་ཡོད་བསམ་ནས། ཨ་ནི་གཞིས་ཆགས་འདི་ལ་ཕན་པ། མི་རིགས་འདི་ལ་ཕན་པ་རེད། ཨ་ནི་ཅིག་བསམ་བློ་ཅིག་འཁོར་བ་ཡིན་ན། ང་ཚོ་ལས་དོན་ཆེ་ཆུང་ག་རེ་ཡིན་ན་སྒྲུབ་ཐུབ་པ་འདུག་ སོ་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 གི་ལྟོ་གོས་གཏམ་གསུམ་ལ་ཡ་སྐོར་ར་རྒྱག་བསྡད་པ་ཡིན་ན། ཨ་ནི་མི་ཚེ་རྫོགས་པའི་སྐབས་སུ་ལ་ཡ་ཁྱོད་རང་སྒྲུང་འདི་ཁྱེད་རང་རང་གི་ནང་གི་ཀ་བ་བཞི་ནང་ལ་ཐིམ་འགྲོ་ཡ་ཅིག་རེད་རེད་བ། ང་རང་ཚོ་གི་ཅིག་རྩ་བའི་བླ་མ་གི་བཀའ་སློབ་རེད། ད་ག་ནང་བཞིན་བོད་ནང་ལོགས་ཡོད་རྒྱུ་ཆབ་སྲིད་བཙོན་པ་རེད། བོད་ནང་ལོགས་ཡོད་རྒྱུ་གཞིས་བྱེས་བོད་མི་ཚོ་གི་ཅིག་སེམས་པ་ནང་ལོགས་ལ་ང་ཚོ་ལ་རེ་བ་བཅངས་བསྡད་ཡ་ལ་ནི་དུས་རྒྱུན་དུ་ང་ཚོ་ཁ་ནས་བཤད་དེ་ཁ་གི་གཏམ་ཅིག་ལ་ལྷག་བསྡད་ཀྱི་རེད། བྱས་ཙང་ད་ངས་ད་ཡང་ངས་ང་རང་ཚོ་ཚང་མ་ལོ་ད་ལྟ་ཡི་ཕྱི་དྲགས་ཡོད་མ་རེད་བ། ང་རང་ཚོ་ཆུང་ཆུང་ས་ནས་གོམ་པ་རྒྱག་དགོས་རེད་བ། ཆོལ་ཁ་གསུམ་གྱི་མི་ཡོད་རེད། དགོན་པ་གྲྭ་ཚང་ཡོད་རེད། ཨ་ནི་བོད་ནས་མར་སླེབས་མཁན་དེ་ཚོ་གི་གཞིས་ཆགས་སླེབས་པའི་སྐབས་སུ་དགའ་ལྡན་རང་དངོས་སུ་ཡིན་ཚོར་བ་བསམ་པའི་དེ་གནས་མཇལ་ག་སླེབས་ཀྱི་ཡོད་རེད་བ། དེ་ལ་ཡ་བླ་ཆེན་ཚང་མ་དེ་ལ་ཡོད་དུས་ཙམ་པ་ལ་ད་བོད་རང་གཅིག་གི་དེ་ལ་མཚོན་ཐུབ་ཀྱི་ཡོད་རེད་གཞིས་ཆགས་དེ། བྱས་ཙང་ང་རང་ཚོ་ནང་ལོགས་ལ་ཡ་གཅིག་ད་བར་དུ་འཆམ་མཐུན་ཡག་པོ་རེད། དེ་ལས་ཏིས་ལྷག་བྱེད་ཐུབ་པ་ཡིན་ན། ད་ང་ཚོ་གི་བདེན་མཐའ་གསལ་ཡ་དང་རེད། ང་ཚོའི་བླ་མའི་བཀའ་རེད། ད་ག་ནང་བཞིན་ང་ཚོ་དམ་ཚིག་ལབ་ཡ་དེ་དུས་རྒྱུན་དུ་ཁ་ནས་བཤད་བསྡད་ཡ་དེ་ད་དངོས་སུ་ལག་ལེན་འཁེལ་ཐུབ་པའི་ཅིག་དང་། ཨ་ནི་གྲུབ་འབྲས་བཟང་པོ་ཅིག་སྨིན་ཡས་ཀྱི་རེ་བ་རྒྱག་ནས་གི་ཅིག་གི་རྒྱབ་ཡ་ཡོད་ས་འདྲ་བོ་ཅིག་ཆགས་ས་རེད། བྱས་ཙང་ཅིག་གི་མཐའ་མ་མཐའ་དོན་འདི་ལ་ཡ་Story of Tibetan གི་ད་ལྟ་བརྒྱུད་ལམ་ཐོག་ནས་ངོ་དེབ་རེད། Instagram ནང་ལ་འགྲོ་གི་ཡོད་རེད། སོ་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 གི་ནུས་པ་ལས་དཔག་པའི་ཨ་ནི་ཅིག་སྤྱི་པའི་དོན་དག་ལ་ཡ་ལོ་གཅིག་ནང་ལོགས་ལ་ཉི་མ་གཉིས་ཅིག་བཏང་ཐུབ་པ་ཡིན་ན། ཏན་ཏན་ང་ཚོ་ཚང་མས་ཀྱི་ནུས་པ་དེ་མི་15000གི་ནུས་པ་དེ་ཨ་ནི་ཅིག་གྲུབ་འབྲས་ཆེ་ཡ་ཅིག་ང་ཚོ་རེ་བ་རྒྱག་ས་ཅིག་འདུག་བསམ་བསམ་འདྲ་བོ་ཅིག་ཡིན། མཐའ་དོན་དེ་ལ་ཡ་ཚང་མ་ལོ་ཐུགས་ཅག་གནང་དགོས། བཀྲ་ཤིས་བདེ་ལེགས།